ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། རྣམ་པ་ཚོ། རྣམ་པ་ཚོ་གསན་གྱི་འདུག་ཨ། རྣམ་པ་ཚོ་གསན་གྱི་འདུག་གས། རྣམ་པ་ཚོ་གསན་གྱི་ཡོད་མེད་ང་ལ་ལན་ཅིག་གནང་རོགས་གནང་། རྣམ་པ་ཚོ་གསན་གྱི་འདུག་གས། གསན་གྱི་ཡོད་མེད་ང་ལ་ལན་ཅིག་གནང་རོགས་གནང་། གསན་གྱི་འདུག་གས། གསན་གྱི་འདུག་གས། རྣམ་པ་ཚོ་གསན་གྱི་འདུག་གས། ཨོ། ཐུགས་རྗེ་གནང་། བསྟན་འཛིན་དབང་མོ་ལགས་ཐུགས་རྗེ་གནང་། ད་ད་ལྟ་དེ་རིང་ཨ་ནི་ཏཱ་ར་གསོ་རིག་སྨན་ཁང་གི་ངོས་ནས་སྤྱི་ཚོགས་འཕྲོད་བསྟེན་ཤེས་བྱ་གོང་འཕེལ་ཡོང་ཡ་དང་། ལྷག་པར་དུ་ང་རང་ཚོ་ཨ་ནི་བོད་རིགས་ཀྱི་ནང་ལོགས་ལ་ད་ན་ཚ་མཆིན་ནད་དུག་ཐབས། ཨིང་ལིཤ་ཨིན་ཇིའི་སྐད་ལ་ཞུས་པ་ཡིན་ན་ཧེ་པ་ཊའི་ཊིས། ད་འདི་གི་རྐྱེན་བྱས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་དུས་མིན་འཆི་འདས་འགྲོ་གི་ཡོད་རེད། འོ་འདི་སོང་ཙང་ཨ་ནི་ང་ཚོ་ཟུར་དུ་འབྲེལ་བ་ཞུ་མཁན་མང་པོ་ཅིག་གིས་ད་ད་ལྟ་མཆིན་ནད་དུག་ཐབས་ཀྱི་སྐོར་ལ་ཟས་སྤྱོད་སྤང་བླང་བྱེད་སྟངས་སྐོར་ལ་སྐད་ཆ་བཤད་རོགས་བྱེད་གསུངས་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་དེ་སྔ་ཨ་ནི་ད་ལོ་གཅིག་གཉིས་ཅིག་གི་གོང་ལ་ཡིན་ནའི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ནམ་རྒྱུན་དུ་ཐུགས་མཉེས་པོ་གནང་ས་ཅིག་ཡིད་ཆེས་དང་ད་ག་རེ་ཞུ་དགོས་རེད། ཅིག་རེ་བ་མང་པོ་གནང་ས་གི་ང་ཚོ་གི་ད་ཅིག་དགེ་བཤེས་དགུང་ལོ་ཆུང་ཆུང་དེ་འདྲའི་དུས་མིན་གྱི་མཆིན་ནད་དུག་ཐབས་ཀྱི་རྐྱེན་བྱས་ནས་ཨ་ནི་སྐུ་ཚེ་འཕེན་པ་རྫོགས་ཡག་གི་དེ་འདྲའི་གི་ཐུགས་ཕམ་དེ་འདྲའི་གི་གནད་དོན་དེ་འདྲ་བྱུང་ཡོད་རེད། འོ་དེ་འདྲ་སོང་ཙང་འདིའི་སྒང་ལ་ད་ང་རང་གི་ཡིན་ནའི་ད་ཅིག་མི་མང་དང་སྤྱི་ཚོགས་ཀྱི་ནང་ལོགས་ལ་ག་ལ་གང་འཚམ་ཅིག་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ད་ཅིག་ཟས་སྤྱོད་སྤང་བླང་འོ་དེ་འདྲ་ཅིག་སྒང་ལ་མ་སྐད་ཆ་ཚིག་ཁ་ཤས་ཅིག་བཤད་ན་བསམ་གྱི་འདུག་དེ་འདྲ་སོང་ཙང་ད་འདི་ཨ་ནི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལོགས་ནས་མཆིན་ནད་དུག་ཐབས་གསུངས་བསྡད་ཀྱི་ཡོད་རེད། ད་མཆིན་ནད་དུག་ཐབས་འདི་ལ་ཨིན་ཇི་གི་ཧེ་པ་ཊའི་ཊིས་བི། དགོངས་དག་ཧེ་པ་ཊའི་ཊིས་ལབ་བསྡད་ཀྱི་ཡོད་རེད། ད་འདི་ལ་ཁོང་ཚོས་ཨེ་བི་སི་ཌི་རིགས་མང་པོ་ཅིག་ཕྱེ་བསྡད་ཀྱི་ཡོད་རེད། འདི་རིགས་ག་རེ་ཕྱེ་གི་ཡོད་རུང་མེད་རུང་དེ་ཙམ་གྱི་ཁྱད་པར་གང་ཡོད་མ་རེད། གཙོ་བོ་ན་ཚ་འདི་ལུས་ལ་ཡོད་དང་མེད། ཡོད་ན་ཟས་སྤྱོད་སྤང་བླང་ཇི་ལྟ་བུའི་ལམ་ནས་ན་ཚ་དེ་ལ་སྔོན་འགོག་བྱེད་ཡག་དང་ན་ཚ་དེ་མེད་པ་བཟོ་ཡག་གི་གདོང་ལེན་བྱེད་ཡག་དེ་རེད། ན་ཚ་དེ་མེད་པ་ཡིན་ན་ཨེ་ན་ཚ་དེ་མ་འགོས་ཡག་དང་ན་ཚ་དེའི་གཟུགས་པོའི་ནང་ལོགས་ལ་ནི་ནད་ཀྱི་ངོ་བོ་ལ་མ་འགྱུར་ཡག་གི་ཐབས་ཤེས་ག་རེ་བྱེད་དགོས་རེད་པས། ང་ཚོ་འདི་ད་གནད་འགག་ཅིག་ཆགས་བསྡད་ཡོད་རེད། དགོངས་དག་འདི་གང་སང་གློག་ད་ད་ལྟ་ཆར་པ་བབས་ཀྱི་འདུག་འདི་སོང་ཙང་འབྲུག་སྐད་རྒྱབ་བྱེད་དུས་ད་ནས་གློག་དེ་ཁོང་ཚོས་བསད་སོང་ཨ། ལགས་སོ། ཨ་ནི་ད་ལྟ་ང་ཚོ་རྒན་སི་རུ་ལགས་ཀྱིས་འདི་ནས་མར་དྲི་བ་ཞིག་སླེབས་ཤག་དང་པོ་ངས་དྲི་བ་འདི་ལ་ལན་ཅིག་ཞུ་གི། འདིའི་གཞུག་གུ་ལ་རྣམ་པ་ཚོ་གིས་མཆིན་ནད་དུག་ཐབས་དང་འབྲེལ་བའི་དྲི་བ་ཡོད་ན་གནང་རོགས་གནང་། ད་ལྟ་མཆིན་ནད་དུག་ཐབས་ལབ་ཡ་འདི་ད་ ད་ཞབས་ཀྱུ་དུ་ག་སེ་དུག། འ་ཐ་བ་འཐབ་རེད་དམ། ད་ཞབས་ཀྱུ་དུ་ག་དུག། འ་ཐ་བ་འཐབ་རེད་དམ། དག་ཆ་དེ་ལ་ཡང་འགྲེལ་བཤད་གནང་རོགས་གནང་གསུངས་ཤག། ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ཐུན་མོང་མ་ཡིན་པའི་ཚིག་ཁ་ཤས་ཅིག་ཡོད་རེད། དཔེར་ན་ག་ར་བཏགས་གྲ་ང་གྲང་ཟེར་ཡ་དེ་ལ་སྤྱིར་བཏང་གི་གྲང་མོའི་གྲང་དེ་རེད། ཡིན་ནའི་ཤིན་ཏུ་གྲང་ངར་ཆེ་བ་ཡིན་པ་ཡིན་ན། དེའི་རྗེས་ལ་ཡང་འཇུག་ས་སྐྱོན་སྲོལ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ན་ཚ་དེ་ཚོ་ཁག་ཅིག་ལ་དེ་འདྲའི་གི་ཅིག་ཤིན་ཏུ་ཨ་ནི་གཏིང་མཁར་བའི་དོན་དག་ལ། Your Wi-Fi setup. ད་དེ་རིང་དྲ་རྒྱ་འདི་གི་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་མི་འདུག། འོ་དེ་སོང་ཙང་ད་ད་ལྟ་ང་གི་ལག་པ་ལ་འཁྱེར་དགོས་ཡ་ཕྱིས་ཡག་གི་དེབ་འདི་བོད་ཀྱི་གསོ་བ་རིག་པའི་གི་མན་ངག་ལྷན་ཐབས་ཞུ་མཁན་དེ་རེད། ད་འདི་ཚད་འཛིན་ས་ཅིག་རེད། མན་ངག་ལྷན་ཐབས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད། ད་ལྟ་ངས་ད་ཞབས་ཀྱུ་དུ་ག་སེ་དུག། ཐ་བ་ས་ཐབ་བྲིས་ཡོད་རེད། མན་ངག་ལྷན་ཐབས་ནང་ལོགས་ལ་ད་ཞབས་ཀྱུ་དུ་ག་དུག་བྲིས་གནང་བཞག། ཨ་ནི་ཐ་བ་ས་ཐབ་དུག་ཐབ་རང་རེད། འོ་འདི་ད་ལྟ་ངེད་ཀྱི་ཕལ་ཆེར་འདི་ལ་ད་ཞབས་ཀྱུ་དུ་ག་དུག་འདི་གི་སྔོན་འདི་ལ་ཨ་ནི་ཡང་འཇུག་ས་གཅིག་ཡང་འཇུག་ས་གཅིག་ཐེབས་པའི་ཤོར་ཡོད་ས་རེད། འདི་ལ་ངས་དགོངས་སེལ་ཞུ་ཡ་བྱས། གཞན་ཐ་བ་ས་ཐབ་ད་ག་རང་རེད། འ་ཐ་བ་འཐབ་མ་རེད། སྤྱིར་བཏང་གི་ད་ཞབས་དུ་ག་སེ་དུག་བྲིས་པ་ཡིན་ནའི་སྐྱོན་ཡོད་མ་རེད། འདི་གྲང་མོའི་གི་གྲང་འདི་ལ་གྲང་བ་གཏིང་དུ་མཁར་བའི་ནད་ཞིག་ཡིན་པ་ཡིན་ན་འདི་ལ་ཨ་ནི་ག་ར་བཏགས་གྲ་ང་ས་གྲང་བྲིས་སྲོལ་ཡོད་རེད། རྒྱུད་ནང་ལོགས་འདི་འདྲ་ཞིག་གསུངས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་ད་ནས་འདི་གཅིག་ཞུ་འདོད་བྱུང་སོང་། ད་ད་ལྟ་ཨ་ནི། འདི་རྒྱུད་ཀྱི་ད་ལྟ་གཞུང་ཁོ་རང་ནང་ལོགས་ལ་སྤྱིར་བཏང་གི་མཆིན་པའི་ན་ཚའི་སྐོར་ལ་རྒྱུ་རྐྱེན་ག་རེ་གསུང་གི་ཡོད་རེད། འདི་གཅིག་ང་ཚོ་མཁྱེན་དགོས་ཀྱི་ཡོད་རེད། ད་ནམ་རྒྱུན་དུ་ངས་ཡོངས་གྲགས་ད་སྐྱུར་མོ་ཟེར་ཡ་དེ་ད་ཞེ་པོ་ཅིག་འཛེམ་དགོས་ཡ་དེ་ངས་དུས་དང་རྣམ་པ་ཀུན་ཏུ་ཞུས་བསྡད་ཀྱི་ཡོད་རེད། ད་འདི་ད་ལྟ་འདིའི་ནང་ལ་གསལ་པོ་ཞེ་པོ་ཅིག་སྟོན་ཡོང་གི་རེད། རྣམ་པ་ཚོས་ངེས་པར་དུ་དཔྱད་གཞིའི་ཆེད་དུ་དགོངས་པ་བཞེས་ཡ་ཅིག་ཆགས་བསྡད་ཡོད་རེད། ད་དོན་ལྔ་སྣོད་དྲུག་ཟེར་བ་དོན། སྙིང་འདི་ང་ཚོ་དཔེ་མཚོན་ལ་སྙིང་ནི་རྒྱལ་པོ་གདན་ལ་བཞུགས་པ་འདྲ། གློ་བ་མ་ལྔ་ནང་གི་བློན་པོ་འདྲ། གློ་བ་བུ་ལྔ་རྒྱལ་པོའི་སྲས་དང་འདྲ། མཆིན་མཆེར་མཆིན་པ་དང་མཆེར་པ། ད་མཆིན་པ་སྐབས་སུ་བབ་པ་མཆིན་པ་འདི། མཆིན་མཆེར་གཉིས་ནི་བཙུན་མོ་ཆེ་ཆུང་འདྲ། མཆིན་པ་དང་མཆེར་པ་དེ་ཨ་ནི་རྒྱལ་པོའི་བཙུན་མོ་ཆེ་དང་ཆུང་བ་ནང་བཞིན་ཡོད། དེ་ནང་ནས་མཆིན་པ་དེ་བཙུན་མོ་ཆེ་བ་ཡིན་དུས་ད་ནི་གལ་ཆེ་ཞིག་གསུངས་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ད་ད་ལྟ་རྒྱུད་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད། རྒྱུ། མཆིན་ནད་དུག་ཐབ་ཡིན་ནའི་རེད། གང་ལྟར་ཡང་མཆིན་པ་གི་ན་ཚ་གི་མཆིན་པའི་སྒང་ལ་ན་ཚ་ཕོག་བསྡད་ཡག་གི་ན་ཚ་མང་པོ་གཅིག་གི་རྒྱུ་དེ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན་ན། ཚ་སྐྱུར་ཟས་དང་དྲག་ཤུལ་སྐྱེད། ད་ཚ་སྐྱུར་ཟས་དང་དྲག་ཤུལ་སྐྱེད་གསུངས་བསྡད་ཀྱི་ཡོད་རེད་པ། ཚ་སྐྱུར་ཟས་དང་དྲག་ཤུལ་སྐྱེད་ཟེར་ཏེ། རོ་ཚ་བ་གསུངས་བསྡད་ཀྱི་ཡོད། རོ་ཚ་བ། སྐྱུར་ཟེར་ཡ་དེ་རོ་སྐྱུར་བ་ཟེར་ཡ་དེ་གོ་བསྡད་ཀྱི་ཡོད་རེད། དེ་དང་ཨ་ནི་སྤྱོད་ལམ་འདི་ལ་དྲག་ཤུལ། དྲག་ཤུལ་ཟེར་ན་ཤུགས་ལས། འོ་ད་ཅིག་ང་ཚོ་ནམ་རྒྱུན་དུ་དཔེ་དེ་ཞིང་ཁ་རྨོས་བསྡད་ཡ། ཞིང་ཁ་བཏབ་བསྡད་ཡ། ཨ་ནི་ད་ང་ཚོ་དྲག་ཤུལ་ལབ་ཡ་དེ་ད་རྡོ་གཤག་མཁན་དང་། ད་ལུས་རྩལ་རྩེད་མོ་རྩེ་བསྡད་མཁན་དང་། སྤོ་ལོ་དཔེ་དེ་ཉིན་ལྟར་རེ་བཞིན་རྩེ་བསྡད་མཁན་དེ་འདྲའི་གི་དྲག་ཤུལ་གྱི་ལས་ལ་གོ་བསྡད་དགོས་རེད། དྲག་ཤུལ་སྐྱེད་ཟེར་ད། ཟས་རོ་ཚ་བ། རོ་ཚ་བའི་ཟས་རིགས་ཟས་དྲགས་པ་དང་། སྐྱུར་བའི་ཟས་རིགས་ཟས་དྲགས་པ། སྤྱོད་ལམ་དྲག་ཤུལ་བསྟེན་དྲགས་པའི་དབང་གིས་ཨེ་ནི་ན་ཚ་འདི་མཆིན་པའི་ནང་ལ་ན་ཚ་མཆིན་པའི་ན་ཚ་མང་པོ་ཞེ་པོ་ཅིག་སྐྱེ་གི་རེད་གསུངས་བསྡད་པ་རེད། ད་འདི་ད་ལྟ་མཆིན་ནད་དུག་ཐབ་འདི་ལ་ཡང་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། རྒྱུ་དེ་དེ་འདྲའི་ཆགས་པ་རེད། ད་འདི་ལ་རྐྱེན་དེ་ཨེ་ནི། ད་ལྟའི་གོང་གི་རྒྱུ་འདི་ལ་ཨེ་ནི་རྐྱེན་དེ་ཡང་ད་ག་རང་གི་རྐྱེན་བྱས་ནས་ནད་དེ་ཡར་ལངས་ཡོང་གི་རེད། སྐབས་རེ་ཆམ་པ་གི་རྐྱེན་བྱས་ནས་ལངས་ཡོང་གི་རེད། སྐབས་རེ་ཚ་བ་གི་རྐྱེན་བྱས་ནས་ལངས་ཡོང་གི་རེད། སྐབས་རེ་ད་ལྟ་གོང་རང་གི་ཟས་དང་སྤྱོད་ལམ་ད་ག་རང་གི་རྐྱེན་བྱས་ནས་ལངས་ཡོང་གི་ཡོད་རེད། འདི་གཅིག་རེད། ད་མཆིན་པའི་མཆིན་ནད་དུག་ཐབ་འདི་གི་ཨེ་ནི་རྟགས་འདི་ག་རེ་ཡོད་རེད། དེ་འདྲའི་གཟུགས་པོའི་ནང་ལ་ནད་དེ་འདྲའི་ཅིག་སླེབས་པ་ཡིན་ན། ནད་དེ་འདྲའི་ཅིག་ཟིན་པ་ཡིན་ན། ཨེ་ནི་རྟགས་ ག་རེ་ཡོང་གི་རེད་པས་གསུངས་འདི་གོ་ར། རྟགས་འདི་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། དུག་ཐབ་མིག་དམར་གདོང་སྔོ་རྩིབ་སྟེང་གཟེར། མཆིན་ནད་དུག་ཐབ་ཀྱིས་ཟིན་པའི་མི་འདི་ད་ལྟ་གཞུང་ནང་ལ་གསུངས་བསྡད་ཡ་འདི། དགོངས་པ་གཅིག་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཞུས་པ། གཞུང་ནང་ནས་གསུངས་བསྡད་ཡ་འདི་མཆིན་ནད་དུག་ཐབ་རྐྱང་པ་ཟིན་པའི་གང་ཟག་ཅིག་སྒང་ལ་གཞི་བཞག་ནས་གསུངས་བསྡད་ཀྱི་ཡོད་རེད། མཆིན་ནད་དུག་ཐབ་མ་ཡིན་པའི་ན་ཚ་ཡི་གཟུགས་པོའི་ནང་ལ་ཡོད་པ་བྱས། འདི་དང་མཉམ་དུ་མཆིན་ནད་དུག་ཐབ་བླ་གཉན་གྱི་ནད་ཟེར་ཡོད་རེད་པ། འདི་འདྲའི་གསུང་གི་ཡོད་མ་རེད། མཆིན་ནད་ང་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ན་ཚ་ཁྱོན་ནས་མེད་པ་བྱས། མཆིན་ནད་དུག་ཐབ་གཅིག་པོ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨེ་ནི་འདི་ལ་ནད་རྟགས་ག་འདྲའི་ཡོང་གི་རེད་ཟེར་བ་ཡིན་ན། མཆིན་ནད་དུག་ཐབ་འདི་ལ་དུག་ཐབ་མིག་དམར་གདོང་སྔོ་རྩིབ་སྟེང་གཟེར། དུག་ཐབ་ཟིན་པའི་ང་མི་འདི་ང་ཨེ་ནི་མིག་འདི་ཚོ་དམར་པོ་ཆགས་ཀྱི་རེད། ཨེ་ནི་གདོང་འདི་སྔོ་ཉག་ཉག་ཆགས་ཀྱི་རེད། སྔོན་པོ་ཟེར་ང་ཚོ་ཚོན་ཁྲ་སྔོན་པོ་རང་མ་རེད། ཡིན་ནའི་ནག་པོ་ལ་སྔོན་པོ་གི་མདངས་ཡོད་རྒྱུ་སྦྱོར་བ་འདི་ཆགས་བསྡད་ཀྱི་འདུག་ཨེ་ནི། གདོང་སྔོ། རྩིབ། རྩིབ་མ་དེ་ཚོའི་ལོགས་དམིགས་བསལ་གྱི་རྩིབ་མ་མཆིན་པའི་ཁུལ་གྱི་རྩིབ་མ་ལ་ཟེར་གྱི་རེད། རྒྱབ་མདུན་གྱི་མཆིལ་མ་ལ་ཟེར་གྱི་རེད། རྩིབ་སྟེང་ཟུག་ཕོ་མཆིན་ད་ལྷག་པར་དུ་ཕོ་བ་དང་མཆིན་པ། ཨེ་ནི་སྦོས་ཏེ་གང་སྙམ་ཕོ་བ་དང་མཆིན་པ་ལ་ཁ་ལག་ཟས་པ་ཡིན་ནའི་ཅིག་ཟ་ཡག་འདོད་པ་མེད་པ། ཨེ་ནི་ཁེངས་བསྡད་ཡག་གི་ཚོར་སྣང་ཡོང་གི་རེད། ཨེ་ནི་འཇུ་དཀའ། ཁ་ལག་ཟས་པ་ཡིན་ནའི་འདི་ཁ་ལག་འདི་འཇུ་ཁག་པོ་ཞེ་པོ་བྱེད་ཀྱི་རེད། ཨེ་ནི་ཟོས་པའི་རྗེས་ལ་ཁ་ལག་གང་ཡིན་ཟས་པའི་རྗེས་ལ་ཨེ་ནི་ན་གི་རེད། ཨེ་ནི་བྲུན་སྐམ། བྲུན་སྐམ་ལབ་ན་ང་ཚོ་དྲི་ཆེན་ལ་གོ་རེད། དྲི་ཆེན་འདི་ཨེ་ནི་སྐམ་པོ། སྐམ་པོ་ཐོན། བབས་ཁག་པོ། ཨིན་ཇིའི་སྐད་ལ་ཞུས་པ་ཡིན་ན་ཀོན་སི་ཊི་པེ་ཤན་ལབ་དགོས་པ། འོ་འདི་འདྲ་པོ་ང་ཚོ་ཡིན་ན་རྩ་ཁ་ཟེར་འདི་འདྲའི་ཆགས་ཀྱི་རེད། བོལ་གཡོ། རྐང་བོལ་ལབ་ན་རྐང་བོལ། རྐང་པ་གི་ངར་དུང་གི་བ་རྐང་བོལ་ལ་ཞུ་དོ། འདི་སྐབས་རེ་སྐབས་རེ་ཨེ་ནི་གཡོ་གི་རེད། གཡོ་བ། ཡང་མིན་ན་སྐབས་རེ་སྐྲངས་པ། སྦོས་པ། འོ་འདི་འདྲའི་ཡོང་གི་རེད། ཨེ་ནི། བོལ་གཡོ། མུར་ཁུང་མཐིལ་བཞི་གསལ། མུར་ཁུང་ལབ་ན་འདི་ལ་བར། མུར་ཁུང་ལབ་ན། མུར་ཁུང་། མུར་ཁུང་ལབ་ན་འདི་མ་རེད། མུར་ཁུང་། མུར་ཁུང་ལབ་ན་འདི་དང་འདི་གཉིས་ཀྱི་ཙམ་ཅིག་ལ་རེད། ད་གང་ལྟར་འདི་དང་འདི་གཉིས་ཀྱི་མུར་ཁུང་དང་མཐིལ་བཞི་དེ་ཨེ་ནི་ནམ་རྒྱུན་དང་མི་འདྲ་བའི་ཨེ་ནི་ཏོག་ཙམ་ཅིག་སེར་པོ་གི་རྣམ་པ་དེ་ཡོང་བསྡད་ཀྱི་རེད་གསུངས་བསྡད་ཀྱི་ཡོད་རེད། ད་འདི་རེད། འདི་ཡིན་དུས་ཙང་ནས། ད་ང་རང་ཚོ་གི་རྒྱུད་ཀྱི་ནང་ལོགས་ལ་ད་ལྟ་འདི་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ཡོད་དུས་ཙང་ནས་ད་འདི་འདྲའི་ཅིག་ལ་ང་ཚོ་གི་བསམ་བློ་ག་རེ་བཏང་བ་རེད། མཆིན་ནད་དུག་ཐབ་ཁོ་རང་ལས་ན་ཚ་སླེབས་ཡག་གི་དུས་ཚོད་ཅིག་ཡོད་རེད། ནད་གསོག་པའི་དུས། ནད་ལྡང་བའི་དུས་ཞེས་པ་རེད། གསོག་པའི་དུས་ལ་དམིགས་བསལ་གྱི་ནད་དེ་གི་ད་ལྟའི་མངོན་རྟགས་དེ་ཡོང་གི་རེད་ཟེར་ན་ཡོང་གི་མ་རེད། ན་ཚ་ངོས་འཛིན་ཐུབ་ཀྱི་ཡོད་མེད་ཐེ་ཚོམ་རེད། ཕྱི་ལུགས་ཀྱི། ང་ཚོ་གི་སྨན་པ་གི་ནམ་རྒྱུན་རྩ་གཟིགས་ནས་ཨོ་ཁྱེད་རང་ལ་མཆིན་པ་ལ་དཀའ་ངལ་འདུག་མཆིན་པ་དེ་འདྲ་ཡོང་གི་མི་འདུག་གས། འབུད་ཀྱི་མི་འདུག་གས། ཕོ་བ་འབུད་ཀྱི་མི་འདུག་གས། མི་འདུག་གས་ཟེར་སྐབས་རེ་སྐད་ཆ་དྲིས་དུས་ད་ནི་ནད་པ་གིས་འདི་ཡོང་འདུག་ད་ང་འདི་འདྲའི་ཁྱོན་ནས་མི་འདུག་ཁྱོན་ནས་མི་འདུག་ཟེར་བ་ཡིན་ནའི་རྩ་ནང་འདི་འདྲའི་སྟོན་གྱི་ཡོད་རེད། དོན་ངོ་མ་སོ་སོ་ལ་མངོན་འགྱུར་འདི་འདྲའི་ཡོང་གི་ཡོད་མ་རེད། འོ་དེ་འདྲ་རེད། དེ་སོང་ཙང་ད་ནད་འདི་བསགས། ནད་འདི་ལྡང་བ་དེ་ལ་ཡང་རིམ་པ་མང་པོ་ཅིག་སླེབས་ཀྱི་ཡོད་རེད། ཐོག་མ་ལྡང་བ་དང་བར་དུ་ལྡང་བ་དང་ཐ་མ་ལྡང་བ། རིམ་པ་འདི་བཞག་ཆོག་རེད། ཐོག་མ་ལྡང་བའི་སྐབས་ལ་ནད་འདི་ཛ་དྲག་པོ་ཡིན་པ་ཡིན་ན་ནི། གཞི་ལྕི་པོ་ཡིན་པ་ཡིན་ན་ནི། ཨེ་ནི་ད་ལྟའི་གོང་གི་ནད་རྟགས་འདིའི་རིགས་ཡོང་ཆོག་གི་རེད། ཁ་ཅིག་ནད་རྟགས་ཁོ་རང་མེད་པ་ཅན་མཆིན་པ་ལ་ལམ་སང་དཀའ་ངལ་འཕྲད་ནས་མི་གྲོངས་ཡག་དེ་འདྲ་ཡོང་གི་རེད། ནད་ཀྱི་གཞི་ཆེ་ཆུང་ལ་རག་ལས་རེད། ནད་ལྡང་དུས་ཀྱི་དུས་ཚོད་ལ་ཁྱད་པར་རག་ལས་ཀྱི་ཡོད་རེད། ལྡང་དུས་ལ་སོང་ན་ནད་འདི་རྟགས་འདི་སྟོན་ཡག་གི་དུས་ཚོད། སིམ་ཊམ་ཟེར་གི་རེད་པ། ཨིན་ཇི་ཡིན་ན་སིམ་ཊམ། ན་ཚ་འདི་ཕ་གིར་སླེབས་ནི་ཁོ་གི་ནད་ཀྱི་རྟགས་འདི་སྟོན་མ་སྟོན་འདི་ལ་སྔ་ཕྱི་ཞེ་པོ་ཞིག་ཁྱད་པར་འགྲོ་གི་རེད། མི་སོ་སོ་གི་སྤྱོད་ལམ་གྱི་ཐོག་ནས་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད། འོ་འདི་རེད། འདི་འདྲ་སོང་ཙང་། ད་འདི་ཡིན་ན་ད་ལྟ་གོང་ལ་ངས་བཤད་བཞག་ཀྱོག་གི་རྟགས་འདི་འགས། སིམ་ཊམ་འདི་འགས་རྟགས་འདི། ནད་པ་འདི་ན་ཚ་འདི་གིས་ཟིན་བསྡད་ཀྱོག་མི་ཚང་མ་ལ་ཡོང་གི་རེད་ཟེར་ན་ཁྱབ་པ་མ་རེད། ཁྱབ་པ་ཡོད་མ་རེད། ག་རེ་བྱས་ནས་ཁྱབ་པ་ཡོད་མ་རེད་ཞུས་པ་ཡིན་ན། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ད་ལྟ་མཆིན་པ་གི་ན་ཚ་ཟིན་བསྡད་ཀྱོག་མི་བརྒྱ་ཆ་100་ནས་100་ཕོ་བ་ན་བ་རེད། ཕོ་བ་སྨུག་པོའི་ན་ཚ་ཡོད་རེད། དེ་དང་འབྲེལ་བའི་ད་ན་ཚ་མང་པོ་ཅིག་ཡོད་རེད། ཁྲག་ཤེད་ཡོད་རེད། གཅིན་སྙི་ཡོད་རེད། ཨ་ནི་རྩ་གི་ན་ཚ་ཡོད་རེད། གྲང་གཞིའི་ན་ཚ་ཡོད་རེད། ན་ཚ་མང་པོ་ཅིག་གདོང་དེ་ཚོ་ནི་རྟགས་ན་ཚ་གཅིག་གི་རྟགས་དེ་མངོན་གསལ་དོད་པོ་ཐོན་ཡག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ངས་བཤད་བསྡད་ཡག་འདི་ན་ཚ་གཅིག་ལུས་རྟེན་འདི་ལ་ཡོད་པ་ཡིན་ན་ཨ་ནི་ རྟགས་གང་དང་གང་ཡོང་གི་རེད་འདི་བཤད་བསྡད་དགོས་པ་རེད། འོ་དེ་ཡང་མིག་དམར་པོ་ཡོད་ཚད་ལ་མཆིན་པ་གི་ན་ཚ་ཡོད་པས་ཁྱབ་པ་མ་རེད། འོ་དེ་ཚོ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་འདི་ཡིན་དུས་ད་ནས་ད་ཕྱི་ལུགས་ཀྱི་མཆིན་པའི་ན་ཚ་འདི་ལ་ཧེ་པ་ཊའི་ཊིས་ B A B C D མང་པོ་ཅིག་བཞག་བསྡད་ཀྱི་ཡོད་རེད། འདི་ཁོ་རང་ཚོ་གི་འགྲོ་སྟངས་འགྲོ་ལུགས་ཅིག་རེད། ང་རང་ཚོ་གི་ད་མཆིན་པའི་ན་ཚ་འདི་ལ་ཨ་ནི་མཆིན་པ་གི་མཁྲིས་སྲིན། མཆིན་ནད་དུག་ཐབས་དང་མཆིན་ནད་དུག་ཐབས་རང་བཞག་བཞག་ན་འགྲིག་གི་ཡོད་རེད། མཁྲིས་སྲིན་མཆིན་ནད་དུག་ཐབས་འདི་ག་རེ་ཟེར་ན། མཆིན་ནད་དུག་ཐབས་འདི་ལ་འབུ་ཡོད་མཁན་བཤད་བསྡད་ཡོད་རེད། མཆིན་ནད་དུག་ཐབས་ཁོ་རང་ལ་འབུ་མེད་མཁན་བཞག་བཞག་ན་འགྲིག་གི་ཡོད་རེད། འདི་དགོས་མཁན་ཅིག་དང་མི་དགོས་མཁན་ཅིག་གཉིས་སླེབས་ཀྱི་འདུག་འོ་འདི་རེད་ད། ད་དགོས་མཁན་དང་མ་དགོས་མཁན་གཉིས་ཡོང་ཡ་ཅིག་འདི་འདྲའི་ཆགས་བསྡད་ཡོད་རེད། ཨེ་ནི་ཡང་མཆིན་ནད་དུག་ཐབས་འདི་ལ་སྲིན། ཨིན་ཇི་སྐད་ཤོད་པ་ཡིན་ན་བྷའི་རས་ལབ་འདུག་བྷའི་རས་ཡོད་པ་དང་མེད་པ་གཉིས་བཞག་ཆོག་གི་རེད་པ། འོ་དེ་ཡིན་དུས་ནི་མཁྲིས་སྲིན་མཆིན་ནད་དུག་ཐབས་དེ་བྷའི་རས་ཡོད་པ་དེ་ལ་བཞག་དགོས་རེད། སྲིན་ཡོད་པ་དེ་བཞག་མཆིན་ནད་དུག་ཐབས་དེ་སྲིན་མེད་པ་དེ་ལ་བཞག་འདི་ངེད་ཀྱི་དཔྱད་གཞིའི་ཆེད་དུ་རྣམ་པ་ཚོ་ལ་ཕུལ་གྱི་ཡོད། འོ་དེ་རེད། དེ་འདྲ་སོང་ཙང་ང་ཚོ་A B C D ཟེར་ཡ་དེ་ཚོ་ཨེ་ནི་དེ་ཙམ་གྱི་གནད་འགག་ཆེན་པོ་མ་རེད། འདི་མིའི་ཁམས་ཀྱི་རང་བཞིན། མི་གི་ཁམས་ལ་རང་བཞིན་བདུན་ཡོད་རེད། རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་རང་བཞིན། ཨེ་ནི་འདུས་པ་གསུམ་ལྡན་པ་གཅིག་ལྡན་འདུས། འོ་འདི་འདྲ་ཡོད་རེད། དེ་ཡིན་དུས་ད་ནི་རང་བཞིན་བདུན་འདི་ལ་དཔག་པའི་ཨེ་ནི་ཕ་གིའི་ནང་ལོགས་ཀྱི་ན་ཚ་གི་ངོ་བོ་དེ་ཡང་རང་བཞིན་འདི་དང་འགྱུར་བ་ཁྱད་པར་གྱི་ཐོག་ནས་ཨེ་ནི་ཕ་གི་ལ་ཁོ་ཁ་ཅིག་ལ་རླུང་ཤས་ཆེ་ཡོད་དུས་རླུང་ཤས་ཆེ་ཡོད་དུས་ནི་ཕ་གི་གི་འབུ་འདི་མལ་ཊི་པལ་ལབ་ཀྱི་འདུག་འཕེལ་འགྲིབ་མྱུར་པོ་ཡོང་ཡ། ཁ་ཅིག་ལ་འདི་ཡོང་གི་ཡོད་མ་རེད། བད་ཀན་དང་འབྲེལ་བ་དེ་འདྲ་ཡིན་པ་དང་མཁྲིས་པ་དང་འབྲེལ་བ་དེ་འདྲ་ཡིན་དེ་འདྲ་ཡོང་གི་མ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཚོའི་སྒང་ལ་ཞེ་པོ་ཞེ་པོ་ཅིག་དོ་སྣང་བྱེད་དགོས་ཡ་དེ་འདྲ་གང་མ་རེད། རྩ་བའི་དོ་སྣང་བྱེད་ཡ་དེ་ནད་ཐོག་མ་མཆིན་ནད་དུག་ཐབས་ཁོ་རང་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཁོ་རང་ལ་ཟས་གང་དང་གང་གིས་གནོད་ཀྱི་འདུག་གས། ཟས་གང་དང་གང་གིས་ཕན་གྱི་འདུག་གས། འདི་དགོངས་པ་བཞེས་དགོས་པ་རེད། དེ་རེད། ད་འདི་ལ་ཟས་སྤྱོད་སྤང་བླང་བྱེད་སྟངས་ད་ད་ལྟའི་དུས་ཚོད་དང་བསྟུན་པའི་ག་རེ་ཡོད་རེད་ཞུས་པ་ཡིན་ན། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་རེད། ན་ཚ་འདི་ལ་གནོད་ཡག་གི་ཟས་སྤྱོད་མང་པོ་ཞེ་པོ་ཅིག་ང་རང་ཚོ་བོད་པའི་སྨན་པ་གི་ཡིན་ནའི་སྤྱི་ཚོགས་ནང་ལ་བརྒྱུད་སྐུལ་བྱེད་བསྡད་ཀྱི་འདུག་ཕྱི་ལུགས་ཀྱི་སྨན་པ་ཡིན་ནའི་དེ་ལ་བརྒྱུད་སྐུལ་བྱེད་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་། ད་ག་རེ་ཆགས་ཡོད་རེད་ཟེར་ན། ཟས་འཛེམ་དགོས་ཡ་གཙོ་བོ་འདི། རོ་ཚ་བ། རོ་ཚ་བ་ལབ་ན་ཁ་ཚ་མཁན་གྱི་རིགས། ད་ད་ལྟ་བུ་མོ་ཚོ་དང་བུ་མོ་ཚོ་གཞོན་སྐྱེས་བུ་མོ་ཚོ་ཁ་ཚ་པོ་ལབ་ནི། ད་ལྟ་ལྡི་ལི་ལ་བཟོས་བསྡད་མཁན་གྱི་ཀལ་ཀ་ཇི་གི་ཁ་ཚ་པོ་འདི་གཅིག་ལ་དགའ་པོ་ཞེ་པོ་ཅིག་འདུག་ཨ་ནི་ཀུ་ལི་ཀ་གཞིས་ཆགས་ནས་ཐོན་བསྡད་མཁན་ཁ་ཚ་པོ་འདི་ལ་ཞེ་པོ་ཅིག་དགའ་པོ་འདུག་ད་གཉིས་ཀ་སྣུམ་ལ་སྐྲངས་བཞག་རྒྱུ་གཅིག་རེད། དང་པོ་ཡག་པོ་བསམ་བཏང་ཨ། སྣུམ་ལ་སྐྲངས་བཞག་རྒྱུ། དེ་ཡང་སྣུམ་དེ་ཉི་མ་ཉི་མ་གསར་པ་མ་རེད་ད། སྣུམ་རྙིང་པ་ལ་སྐྲངས་བཞག་རྒྱུ་གཅིག་རེད། ཨེ་ནི་དེའི་ནང་ལོགས་ལ་བྲོ་བ་ཐོན་ཡག་ལ་རྒྱ་མི་གིས་ང་ཚོ་MSG། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་གྱིས་བཀག་བཞག་རྒྱུ་གི་མིའི་གཟུགས་པོ་ལ་ཕོག་གནོད་ཤུགས་ཆེན་པོ་ཞེ་པོ་ཡོད་མཁན་གྱི་ཨ་ནི་རྫས། ཤ་སྨན་ཡུ་ཅིན་ལབ་ཀྱི་རེད་པ། འོ་འདི་ཤུགས་ཆེན་པོ་ཞེ་པོ་ཅིག་བླུགས་བསྡད་ཡོད་རེད། ད་འདི་གཉིས་ཀྱིས་ང་ཚོའི་མཆིན་པ་འདི་ལ་ཞེ་པོ་ཅིག་གནོད་ཀྱི་རེད། འོ་འདི་གཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། གཉིས་པ་འདི་ད་ང་ཚོ་དེང་སང་ལབ་ཀྱི་འདུག་སྐྱུར་མོ་སྐྱུར་མོ་ཟ་དགོས་རེད། ནི་ལིམ་བུ་མཉམ་དུ་ནི་གཅིག་བླུགས་ནས་ཟ་དགོས་རེད། ཚ་ལུ་མ་ཟ་དགོས་རེད། ཞེ་པོ་ཅིག་བེད་སྤྱོད་བྱེད་བསྡད་ཀྱི་འདུག་ད་ད་ལྟ་དགོན་པའི་ནང་ལོགས་ལ་དགོན་སྡེ་ཁག་ནང་ལོགས་ལ། མཆིན་ནད་དུག་ཐབས་ཀྱིས་མནར་བསྡད་མཁན་གྱི་སྐུ་ཞབས་མང་པོ་ཞེ་པོ་ཅིག་རེད། རེད་དེ། ཨ་ནི་སྐར་ཆ་གཅིག་གཉིས་ཅིག་གི་བདེ་སྡུག་སྐར་ཆ་གཅིག་གཉིས་ཅིག་གི་བདེ་བ་འདི་དང་སོ་སོའི་གི་ཚེ་གང་གི་བདེ་བ་གཉིས་བརྗེ་པོ་རྒྱག་གི་འདུག་ཨ། ག་རེ་བརྗེ་པོ་སྐྱོན་གྱི་འདུག་ཞུས་པ་ཡིན་ན། ཁོ་ཚོ་གི་ཞོ་འདི་ཉིན་ལྟར་རེ་བཞིན་ཞོ་མཆོད་བསྡད་ཀྱི་འདུག་ཨ། ཞོ། ཨོ་ཉིན་ལྟར་རེ་བཞིན་ཞོ་མཆོད་རྒྱུ་ཡོད་མ་རེད། ཞོ་མཆོད་དགོས་རེད། ཞོ་འདི་ལ་ཕན་ཡོན་ཡོད་རེད། ཞོ་དེ་བདུན་ཕྲག་གཅིག་ལ་ཐེངས་གཅིག་ལྷག་པར་དུ་མཆིན་པ་གི་མཆིན་ནད་དུག་ཐབས་ཀྱི་ན་ཚ་ཡོད་མཁན་ཚོ་གི་བདུན་ཕྲག་གཅིག་ལ་ཐེངས་གཅིག་ལ་མཆོད་རྒྱུ་ཡོད་མ་རེད། འདི་གི་ཞེ་པོ་ཅིག་གནོད་ཀྱི་རེད། ཁོ་ཏོག་ཙམ་ཏོག་ཙམ་སྐབས་སྐབས་ལ་མཆོད་པ་ཡིན། མཆིན་ནད་དུག་ཐབས་ཀྱི་ན་ཚ་མེད་མཁན་ཚོ་བདུན་ཕྲག་གཅིག་ལ་ཐེངས་གཉིས་ལ་མཆོད་རྒྱུ་ཡོད་མ་རེད། འདི་གི་སྐྱུར་འདི་གི་གཟུགས་པོ་ལ་གནོད། མཆིན་ནད་མཆིན་པ་གི་ན་ཚ་ཙམ་མ་རེད། གཟུགས་པོའི་ནང་གི་ཁྲག་གི་ན་ཚ་ཁྲག་དང་མཁྲིས་པ་དང་འབྲེལ་བའི་ན་ཚ་མང་པོ་ཞེ་པོ་ཅིག་སྐྱུར་འདི་གི་གནོད་ཡོང་གི་རེད། འོ་འདི་རེད། ད་ད་ལྟ་ཚ་པོའི་ཁ་ཚ་པོ་རོ་ཚ་བའི་ནང་ལ་ད་ལྟ་ཀལ་ཀ་ཇི་གི་ཟས་རིགས་འདི་གཅིག་བྱས། ཀུ་ལི་ཀ་གཞིས་ཆགས་ནས་ཐོན་པའི་ཟས་རིགས་འདི་གཅིག་བྱས། ཨེ་ནི་སི་པན། ད་ལྟ་ང་ཚོ་དེང་སང་བོད་པའི་གཞིས་ཆགས་ལ་སི་པན། སི་པན་འདྲ་མི་འདྲ་བཟོ་མཁན་མང་པོ་ཞེ་པོ་ཅིག་སླེབས་སོང་། སླེབས་ནི་ད་དེ་ཚོའི་སི་པན་འདི་ནང་ལ་ག་རེ་ག་རེ་བླུགས་ཡོད་རེད། ཨ་ནི་དུས་ཚོད་ག་ཚོད་འགྲོ་གི་ཡོད་རེད། ཨོ་དེ་ཚོ་བསམ་བློ་ཅིག་བཏང་དགོས་རེད། ད་ག་ནང་བཞིན་སི་པན་ཨ་ཅར། སི་པན་བསྙལ་བཞག་རྒྱུ་ཞིག་ཏོ། ཨོ་འདི། ད་འདི་ཚོ་ནང་རོ་སྐྱུར་བ་ཡོད་རེད། རོ་ཚ་བ་ཡོད་རེད། ད་འདི་ཚོ་གི་ག་ཚོད་གནོད་གི་རེད་པས། ང་ཚོ་གི་བོད་པ་གི་ག་རེ་བློས་གཏོང་བྱེད་ཐུབ་ཀྱི་མི་འདུག་ཟེར་ན། སྐར་མ་གཅིག་གཉིས་ཀྱི་བདེ་བ་དང་སོ་སོའི་ཚེ་གང་གི་བདེ་སྐྱིད་གཉིས་བརྗེ་པོ་རྒྱག་ཐུབ་མི་འདུག་ཨ། ད་སི་པན་ཚར་གཅིག་མ་བཟས་པ་ཡིན་ན་ཁྱེད་རང་ལ་སྲོག་ལ་ཉེན་ཁ་ཕར་ཙམ་བཞག་ནས་ཁྱེད་རང་གི་སྲོག་ལ་ཕན་ཐོགས་ཡོད་རེད། འོ་དེ་རེད། ད་ང་ཚོ་གི་ཞོ་ཟ་མཁན་ཚོ་དང་སི་པན་ཟ་མཁན་ཁ་ཚ་པོ་ཟ་མཁན་དེའི་རིགས་ལ་ཞུས་ཏེ། ད་ད་ལྟ་ཕྱིས་སུ་དེང་སང་ཡང་ད་ལྟ་ཞོག་ཁོག་དུམ་བུ་དུམ་བུ་གཏུབ་ནས་ཅིབ་སི་ལབ་གི་འདུག་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཐོན་གི་འདུག་ཨོ་དེ་ཚོ་མང་པོ་ཟ་གི་འདུག་ད་དེ་ཚོ་ཚང་མ་ད་མཆིན་པའི་ན་ཚ་གི་དུག་དུག་རྐྱང་རེད། གཅིག་འདི་རེད། ད་རོ་སྐྱུར་བའི་སྒང་ལ། རོ་སྐྱུར་བ་དེ་ད་འདི་ནང་ལོགས་ལ་ཞོ། ཚ་ལུ་མ། ཨམ། ལིམ་བུ། ཨ་ནི་ལ་ཕུག་བསྙལ་བཞག་ཀྱོག་པད་ཚལ་བསྙལ་བཞག་ཀྱོག་ཨ་ནི་སི་པན་ཨ་ཅར། ད་དེ་དང་འདྲ་བའི་རོ་སྐྱུར་མོ། ཆུ་རྒུན་འབྲུམ་སྐྱུར་མོ། ད་འདི་འདྲའི་གི་སྐྱུར་མོའི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་པ། ཨོ་སྐྱུར་མོའི་རིགས་དེ་ཚོ་ཚང་མ་ངེས་པར་དུ་དོ་སྣང་བྱེད་དགོས་ཀྱི་ཡོད། སྐྱུར་མོའི་རིགས་དེ་ཚོ་ལ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་འདི་གི་སྐྱུར་མོ་འདི་གི་ག་རེ་བྱེད་ནུས་ཀྱི་རེད། ཨ་ནི་འདི་གི་དྲོད་སྤྲད་ཡོང་གི་རེད། གཟུགས་པོའི་ནང་ལོགས་ལ། དྲོད་སྤྲད་ཡོང་དུས་ནི་མཆིན་པའི་ནང་ལོགས་ཀྱི་ཨ་ནི་ཁྲག་མཁྲིས་ཀྱི་ནུས་པ་འདི་ལ་སླར་ཡང་ནུས་པ་འདི་གོང་འཕེལ་བཏང་ནས་ཨ་ནི་དཀའ་ངལ་འདི་འཕྲད་བསྡད་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་གོང་ལ་ངས་བཤད་བཞག་པའི་ཟས་སྤྱོད་དེ་ཚོ། ཟས་སྤྱོད་དེ་ཚོ་ལ་ཡིན་གཅིག་མིན་གཅིག་འཛེམ་དགོས་ཡ་ཅིག་རེད། སྐར་མ་གཅིག་ཞུ་ཨ། ད་ལྟ་འགྲུལ་པ་ཅིག་སླེབས། ཨ་ལས་ཡག་པོ་བྱུང་། ཨ་ནི་ང་དེ་ཁྱེར་ནས་འགྲོ་ཡ་ཞིག་ད། ག་ནང་ཡོད་ད། ཡང་འདི་ཞིག་བཟོས་ད་ཁུ་ཆི། ང་ཕ་ཟེར་འདུག་པ་དེ། ཨ་ཡོ། ང་ལ་ཆ་མ་སོ་ལ་ང་ཆ་མ་སོ་ཨ་ལ་ཆ་འུ་ཚོ་ཆ་མི་ཆ།